ལྷ་སྲས་དམ་འཛིན་ཡེ་ཤེས་རོལ་པ་རྩལ། གྲུབ་པའི་དབང་ཕྱུག་པདྨ་ནོར་བུའི་རྩེ། བཀའ་དྲིན་བླ་མེད་མགོན་ཁྱོད་ཞབས་བརྟན་གསོལ། རྒྱལ་བའི་རིང་ལུགས་གསང་ཆེན་སྔ་འགྱུར་བའི། མདོ་སྔགས་བཤད་སྒྲུབ་རྒྱ་མཚོའི་འཁོར་ལོས་སྒྱུར། འཕགས་ནོར་ཡན་ལག་བདུན་གྱི་དཔུང་ཚོགས་ཅན། མི་འཇིགས་སེང་གེའི་ཁྲི་ལ་ཞབས་བརྟན་གསོལ། འཕོ་མེད་རྟག་བརྟན་འཆི་མེད་ཚེ་མཐའ་ཡས། མི་ཤིགས་གཞོམ་ཞིག་བྲལ་བ་ཡི་སངས་རྒྱས། ཀུན་བཟང་ཆོས་སྐུའི་ངོ་བོར་འཚོ་གཞེས་གསོལ། བདག་གི་མོས་དགེ་ཕུན་སུམ་ཚོགས་པ་དང་། རྩ་གསུམ་བདེན་དང་དཀོན་མཆོག་བདེན་པའི་མཐུས། ཇི་ལྟར་སྨོན་པ་ཡིད་བཞིན་འགྲུབ་པ་ཡི། བཀྲ་ཤིས་དཔལ་གྱིས་ས་གསུམ་སྣང་བར་ཤོག། ང་རྒྱལ་གཙུག་རྒྱན་པཎ་ཆེན་བི་མ་ལ། སླར་ཡང་སྲིད་པ་བཟུང་བའི་ཚུལ་བསྟན་ཅིང་། སྙིང་པོའི་བསྟན་པ་སྤེལ་ལ་ཟླ་བྲལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ།